བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ད་ད་རིང་ནང་ལ་ང་ཚོ་ཞབས་བརྟན་རེད། ཁ་སང་ནས་ང་ཚོ་ཞབས་བརྟན་ཐོ་བྲིས་བྱས། ད་རིང་གཞི་ནས་ད་ང་ཚོ་ཚེས་གྲངས་ཐོན་སོང་། ཨ་ནི་ཞབས་བརྟན་ད་ཞོགས་པ་ནས་བྲེལ་བ་འཚུབ་འཚུབ་རུ་བྱས་ད་ལྟ་རྒན་ལགས་བཞི་ཕེབས་ཡོད་རེད། ཨ་ནི་ཁ་ས་ང་ད་ཞོགས་ཀའི་ཆུ་ཚོད་6་པ་ནས་ཡར་ལངས་ཡིན་པ། 6་པ་ནས་ཡར་ལངས། ཨ་མ་ད་ཁོང་ཨ་མ་དང་ཨུ་ཁོ་གཉིས་ད་སྔ་པོ་ཞིག་ལངས་ཤག་ར། ཐབ་ཚང་ནང་གྲ་སྒྲིག་བྱས་བྱས་ཏེ། ང་ཆུ་ཚོད་6་པ་ནས་ཡར་ལངས། ཨ་ནི་བག་ལེབ་རྒྱབ། ཁ་ས་བག་ལེབ་དཀར་པོ་དང་སྣུམ་འདྲ་བག་ལེབ་རྒྱབ་བྱས་ཡིན་པ། འོ་དེ་ཨ་ནི་ཞོགས་ཟས་ཚོ་གྲ་སྒྲིག་བྱས། བསྟན་ཆོས་སློབ་གྲྭ་བཏང་བྱས་ནས་ར། དེ་ནས་ཉིན་གུང་ཞལ་ལག་བར་དུ་ལ་ཏོག་ཙམ་བྲེལ་བ་འཚུབ་འཚུབ་འདྲ་ཆགས་ཀྱི་འདུག་ཡ། ཉིན་གུང་ཞལ་ལག་མ་རྒྱབ་བར་དུ་ལ་ཡོད་བྲེལ་བ་འཚུབ་འཚུབ་ཆགས་ཀྱི་འདུག་ཅིག་གྲ་སྒྲིག་བྱེད་དགོས་ཡ་དེ་བྱས་ནས་ཡ། ཉིན་གུང་ད་ཞལ་ལག་ད་བརྒྱབ་ཚར་ཟིན་ར། ཨ་ནི་ཉིན་གུང་ཞལ་ལག་ཚར་ར། ཨ་ནི་ཏོག་ཙམ་ལྷོད་ལྷོད་ཆགས། ད་ད་ལྟ་ཏོག་ཙམ་ལྷོད་ལྷོད་ཆགས་སོང་། ཨ་ནི་ང་གཞི་ནས་བརྙན་ཐུང་ཅིག་ལེན་བསྡད་ཡོད། ཨ་ནི་ཉིན་གུང་ཞལ་ལག་ང་དང་ད་རིང་ང་ཚོ་དེ་ཁ་ས་རྒན་ལགས་ཚོ་ཚང་མ་ཤ་མེད་རེད་དོ། ཨ་ནི་འོ་འདི་གི་ང་ཚོ་ཁ་ལག་དཀར་ཟས་ཆགས་སོང་ཉིན་གུང་། དཀར་ཟས་ལ་ང་ཚོ་ཁ་ས་པ་ལག་པ་ནིར་ཡོད། ད་ང་ཚོ་ད་ཤ་ཡོད་མ་ར་ད་རིང་། ཨ་ནི་ཁོང་ཚོ་རྒན་ལགས་ཚོ་ཚང་མ་ཤ་མཆོད་མི་འདུག་ང་ཚོ་མགྱོགས་མགྱོགས་པ་ནིར་ཉོ་ག་འགྲོ། ཨ་ཁུ་པ་ནིར་ཉོ་ག་འགྲོ་སོང་། ཨ་ནི་པ་ལག་པ་ནིར་བཟོས་སོང་ཨ་ཁུ་གིས། པ་ལག་པ་ནིར་ཡོད་ཞིམ་པོ་བཟོས་སོང་ཡ་ཨ་ཁུ་གིས། ད་ང་བརྙན་ཐུང་ལེན་ད་འདི་གས་རག་མ་སོང་ཡ། ཁ་ཅིག་ན་ན་ད་བྲེལ་བ་འཚུབ་འཚུབ་བྱས་ནས་ཡོད་ཡ། བརྙན་ཐུང་ལེན་ལོང་ཅིག་ད་མི་འདུག་ཡ། འོ་འདི་པ་ལག་པ་ནིར་ཡོད་ཞིམ་པོ་བཟོས་ཤག་ཨ་ནི་ཚལ་སྐམ་པོ་གཅིག་ད་ལྟ་འདི་ཞོག་ཁོག་དང་ཕིང་དང་མོག་རོ་ཡ། འོ་འདི་སྐམ་ཉོས་རྒྱག་ས་ཞིམ་དྲགས། ཨ་ཁུ་སྤྱིར་བཏང་ཁ་ལག་ཞིམ་པོ་བཟོས་རེད་ཡ། འོ་འདི་ཚལ་ཨ་ནི་དཔེ་ཞིམ་པོ་བཟོས་ཤག་དེ་རིང་ཡ། པ་ལག་པ་ནིར་དམིགས་བསལ་ཞིམ་དྲགས་བཟོས་ཤག་ང་ཡུན་རིང་པོ་རྗེས་ལ་ཡ། ནམ་རྒྱུན་ང་པ་ནིར་འདི་དགའ་བོ་མེད་ད་ཡ། ཡིན་ནའི་པ་ལག་པ་ནིར་དཔེ་ཞིམ་པོ་བཟོས་ཤག་ཡ། འོ་གཞན་ད་རིང་དཀར་ཟས་རེད་ཤག་ང་ཚོ་ཉིན་གུང་ཞལ་ལག་ཨ་ནི་རྒན་ལགས་ཚོ་ཚང་མ་ཤ་མེད་རེད་དོ། སོང་ཙང་འོ་དེ་བྱས་ནི་ང་ཁ་སང་ད་འདི་སྔོན་ནས་ཉི་མ་གཉིས་ང་བརྙན་ཐུང་བླུག་ཡ་རག་མ་སོང་ཡ། སྤྱིར་བཏང་བྱས་ན་ང་ཉི་མ་རྟག་པར་རོ་ཅིག་བརྙན་ཐུང་བླུག་བསྡད་འོ་བསམ་སི་ར་ཡ། ཡིན་ནའི་ཡ་ཉི་མ་གཉིས་ག་ཅི་ལབ་ན་ང་ཡ་ཡོད་ན་སི་ཡ། ཡོད་ན་སི་ལ་མགོ་ན་ནི་ང་ཁ་སང་ནི་ངས་ལབ་ཀྱི་འདུག་ང་མགོ་ན་གི་འདུག་དེ་ནི་ན་གི་འདུག་ལབ་ཀྱི་འདུག་ཡ། ཁ་སང་འདི་དགོང་དག་འདི་ལ་ང་ཨ་མ། མགོ་ན་ནི་ཡ། མིག་རིལ་གཉིས་ཀ་ན་ར། ཕར་ཚུར་ལྟ་ཐུབ་མི་འདུག་མིག་ཕར་ཨ་ནི་ཕར་ལྟ་ཐུབ་མི་འདུག་ཚུར་ལྟ་ཐུབ་མི་འདུག་ཡ། མིག་རིལ་གཉིས་ཀ་ན། དེ་ན་མགོ་དེ་ན། ཡོད་ན་སི་ང་ཡ། ཨ་ནི་ངེད་ཀྱི་ཆུང་མ་ཉལ་ང་ཟ་ཡིན་པ། ང་ཚོ་བོད་སྨན་ཆེན་རིལ་བུ་ཡོད་ར། རིན་ཆེན་རིལ་བུ་གཅིག་ཟ་ཡིན་པ། ཆུང་མ་ཉལ་ང་མགོ་ལ་ཕན་གྱི་འདུག་ཡ། ཆུང་མ་ཉལ་ང་ཟ་ཨ་ནི་མགོ་འདོམས་ཀྱི་ཉལ་ཡིན། ད་དུང་དྲག་མ་སོང་། ད་མིག་རིལ་གཉིས་ཀ་ཨ་ནི་ཏྲི་ན་གི་འདུག་ང་གུ་གལ་ནང་ལྟ་ཡིན་པ་ཡ། དེ་ད་དེ་མའི་གྷི་རེན་འདྲ་ཐོན་གྱི་འདུག་གཅིག་ཡང་ཡང་མིན་ན་སི་ཊ੍་རེ་སི་གི་མགོ་ན་གི་རོ་ར་ཡ། ད་སི་ཊ੍་རེ་སི་འདྲ་དམིགས་བསལ་ཡོད་མ་རེད། ད་སེམས་ཁྲལ་འདྲ་ཡོད། ང་ནི་ད་ང་ནི་སེམས་ཁྲལ་འདྲ་སི་ཊ੍་རེ་སི་འདྲ་འདི་ཡོད་གཅིག་འདི་ཞུ་ཞུ་འདི་ཚོར་གི་མི་འདུག་ར། ཡིན་ནའི་ཡང་ད་སོ་སོ་ག་ལ་ཧ་གོ་མི་འདུག་མཚམས་མཚམས་ཡང་གཅིག་སེམས་ཁྲལ་མེད་ན་ཡང་སེམས་ཁྲལ་ལངས་བསྡད་ཀྱི་རོ་ཅིག་ཡོད་ཀྱི་ར། ད་གང་ཤེས་ང་ནི་འདི་སེམས་ཁྲལ་ཞུ་འདི་མགོ་ན་དགོས་སེམས་ཁྲལ་འདྲ་འདི་གང་མི་འདུག་ར་ཡ། སེམས་ཁྲལ་བྱེད་ས་རོ་ཡ། ཡིན་ནའི་ར། ཨ་ནི་མའི་གྷི་རེན་འདི་མའི་གྷི་རེན་ཡིན་ས་ར། ད་ང་ཧ་གོ་མ་སོང་། མགོ་ན་མིག་རིལ་གཉིས་ཀ་འདི་གཉིས་ཀས་ནི་ལྟ་ཡིན་པ། གུ་གལ་ནང་ལྟ་ཡིན་པ། ཆུ་གྲང་མོ་ཡང་མིན་ན་ཆུ་དྲོད་ལོ་མོ་ལོ་གི་ཨེ་འདྲས་བྱས་ནས་སྦྱར་ལ་ད་རེད་གི་རེད། ནི་ང་མགྱོགས་ཁ་སང་ཉི་མ་འདི་ནང་ལ་འདི་མགོ་ན་དུས་ཙམ་པ་ལ་ཨེ་འདྲས་སྦྱར་རས་ཅིག་ཨེ་འདྲས་འདུག་ར་ཡ། དེ་གྲང་མོ་སྦྱར་རས་རོ་ཞིག་འདུག་ཡ། པེཆ་ཅིག་འདུག་ངས་འོ་འདི་སྦྱར་ཡིན་པ། དེ་ལ་གཅིག་སྦྱར་ཡིན། དེ་ལ་གཅིག་སྦྱར་ཡིན། དེ་གི་ན་ཡི་ར་དེ་ལ་ཨེ་འདྲས་བྱས་ནས་སྦྱར་ཡིན་པ། ད་དེ་རིང་ངས་ཨོ་སི་འདུག་ད་ར་གྲང་མོ་རོ་ཆགས་སོང་། ད་མིག་རིལ་ན་ནི་མིག་རིལ་ན་ནི་དགོང་དག་ད་ཨོ་སི་འདུག་ད་ཆུ་ཚོད་10པ་11་འགྲོ་རེད། ད་11་འགྲོ་རེད། ད་མི་ཚང་མ་སོ་སོ་ཉལ་ས་ཉལ་འགྲོ་སར། ང་ར་འདི་གྲང་གློག་ནི་ངས་འཁྱག་པ་བཏོན་ཡིན་པ། འཁྱག་པ་བཏོན་སྲིང་བལ་ནང་བཏུམ། མིག་གཉིས་ཀ་རིལ་རིལ་ཨེ་རི་བྱས་ནས་བཞག་ཡིན་པ། ནས་ཞིག་ཉལ་ཡིན་པ། གཞི་ནས་ད་གཉིད་ཅིག་ཤོར་སོང་ང་ཡ། ཨ་མ་ཞེ་པ་ད་མགོ་ན་མགོ་ན་མིག་རིལ་ན་འདི་ན་ཨ་མ་ཡོད་ན་སོང་ང་། ཨ་རུ་བམ་བྱུས་ཡིན་ད་འདི་ངས་ནས་ཡ་ཆུ་ཚོད་6་པ་7་པ་ནས་ཨ་མ་ཡི་ཨ་རུ་བམ་ཡོད་བྱུས་སོང་ཨེ་འདྲ་སྐོར་ཕྱིན་ནས། ཨ་རུ་བམ་བྱུས་དེ་འདོད་བྱེད་ན་ཡ་ར་མགོ་ནས་འདི་ཕྱིན་མི་འདུག་འདི་དངོས་བྱས་ན་ང་སྨན་ཁང་མ་འགྲོ་དགོས་བསམ་ས་ཡ། སང་ཉིན་བར་དུ་དྲག་ན་ཡ། སང་ཉིན་དེ་ལ་ཡར་ལངས་ཡིན་ད་ར་ང་། བསྟན་ཆོས་ཡང་མཐོང་ས། བསྟན་ཆོས་དགོང་དག་ཉལ་ཚར་ལ་མཐོང་ཡིན་པ་སུ་ཞིག་ཨ་མ་ལབ་ས་ར། ཨ་མ་ཨ་རོ་བྱེད་དེ་ས་ང་ལ། ཨ་མ་ཨ་རོ་བྱེད་དེ་ལབ་ས། ཨ་མ་ཨ་རོ་བྱེད་དེ་ལབ་པ། ང་ད་ར་ཁོ་ལ་ཡ་ཅི་ལོང་མི་འདུག་ཡ། ན་ནི་བེད་ཁོ་ར་ཨ་མ་ཨ་རོ་བྱེད་འདུག་ལབ་ཡིན་པ་ཡ། ཁོ་རང་ཁོ་ར་ཡར་ལངས་འགྲོ་ས་ར། རྨོ་རྨོ་ས་རྨོ་ཨ་མ་ཨ་རོ་བྱེད་འདུག་ལབ་འདུག་ས་ར་ཡ། ཁོ་རང་ཁོ་ར་དེ་ཁ་ལག་ཟ་ཡ་ད་ཚང་མ་ཨ་མ་ཡི་བྱེད་ད་སྒྲིག་ཆས་ཡོད་ཡ་དང་དེ་ཡ་སྐད་ཚང་མ་ཁོ་བྱེད་ར། དེ་ནས་ཨ་མ་ཡི་སྨན་ཁང་རྒྱུག་ལབ་ས། སྨན་ཁང་ཞིག་བསྐྲུན་པ་ཏག་ཏག་པོ་ར་ནི་མའི་གྷི་རེན་མའི་གྷི་རེན་རེད་ཤག་ལབ་ས་ཡ། འདི་ཁབ་རྒྱག་འབྱོར་འདི་ཁབ་ཅིག་རྒྱག་ཨ་ནི་སྨན་སྤྲད་ས། སྨན་འདི་ད་འཇུ་ལ་ཁ་ལོ་རེད་ད། ཁ་ཛ་དྲག་སྐབས་སུ་ད་ན་ན་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་ཟ་གཞན་པ་ཨེ་འདྲས་མ་ཟ་ལབ་ས་ཡ། ཨ་ནི་འོ་དེ་གིས་ནི་སྨན་སྤྲད་བྱེད་ས་ཡ། ཨ་ནི་ཁབ་ཅིག་རྒྱག་ས། ཁབ་དེ་རྒྱག་ནས་ནི་མར་སླེབས་ཡིན་པ། མར་སླེབས་ནས་ནི་ཏོག་ཙམ་ནི་ཆུ་ཚོད་1་ནས་ནི་ང་གཞི་ནི་ཆགས་ཁ་ལོ་རེད་ད། མགོ་ཚང་མ་དྲག་རོ། སི་སང་འགྲོ་ཆགས་ཡ། ཨ་ནི་སྐྱིད་པོ་རོ་ཞིག་འདུག་མིག་འདི་ཕར་ལྟ་ན་སྐྱིད་པོ་འདུག་ཚུར་ལྟ་ན་སྐྱིད་པོ་འདུག་ཤེས་ད་ང་ར་མི་སུ་ཅིག་ལ་ལྟ་ངན་མ་འཕྲོ་ནས་ཡ། ན་དུས་གོ་མིག་ན་ར་འདི་ཡ་མྱངས་སྐྱེ་ཁུང་ཆུ། འོ་འདི་ང་ཉི་མ་གཉིས་ཅིག་གློ་བའི་ར་མ་ས་མགོ་ན་ནས་ཡ། མགོ་ན་ག་ལ་ཐོད་པའི་གར་ཞིག་ལ་ད་མིད་པ་ཨིན་ཕེག་ཤན་ཆེ་ས་ད། ཨིན་ཕེག་ཤན་ན་ན་ད་གཉན་ཁ་རུ་རྒྱ་དོ་ནང་ལོགས་ར་ཕྱི་མ་ཨིན་འདི་མིད་པ་བཏང་ར་ཁ་ལག་མིད་པ་བཏང་མིད་པ་ན་ཡ་ཇོ། ཆུ་གྲང་མོ་ནི་བཏུང་མེད་ར། ཨ་ནི་ཁ་ཁོ་ཞིག་མེད། ཁ་སང་དེ་སྔོན་གཉིས་ཀྱི་འཁྱག་པ་ཞིག་རེད། ཨའི་སི་ཀྲིམ་གཅིག་ཟས་པ་འདི་གི་གནོད་ན་ནི་གང་ཞིག་ད་འདི་གི་ཞུ། ཨའི་སི་ཀྲིམ་གཅིག་གི་ད་ཨེ་འདྲས་ནམ་རྒྱུན་ང་གནོད་མེད་ད་རོ་ཡ། ཨ་ནི་འདི་མ་གཏོགས་ད་ང་གྲང་ལོ་ཆུ་ནི་གས་ཁུ་ཞིག་བཏུང་མེད་ཡ། ད་འཁྱག་པ་ཟས་ཨ་ནི་ཁ་ཁོ་ཞིག་མེད། ཉི་མ་ད་ང་མང་གྲས་བཏུང་གི་ཡོད་ཡ། གྲང་ལོ་ཆུ་དང་དེ་འདྲས་རིགས་ཚང་མ། ད་ལྟ་ད་ང་འོད་ཉུང་ཉུང་ད་ང་ཁ་སང་དེ་བསྟན་ཆོས་མཉམ་དུ་ལ་ང་གཅིག་འཁྱག་པ་ཞིག་རེད་ཟ་སོང་། འོ་འདི་མ་གཏོགས་ང་ཅེ་འདི་ཕྱིན་མེད་ད་ར། འདི་ཡིན་ན་ཡིན་ན་ཞོགས་ཀས་ཡར་ལངས་མིད་པ་ན་དེ་ཕྱིན། འདི་ཐོས་པར་གཞན་ཡང་མིད་པ་ན་ཡ་དེ། ཨ་མ་དཀའ་ལས་ལ་ད་ང་ནི་ཡ། མགོ་བོ་ཅིག་ན་གི་འདུག་ར། མཆིལ་མ་མིད་པ་དང་མིད་པ་ཞིག་ན་གི་འདུག་ར། ཤི་ག་ཡོད་མྱངས་སོ་ཡ། ང་སྨན་ཁང་ལ་འོ་འདི་གཉིས་ཀ་བཏོན་པ། མགོ་ན་ཡ་བཏོན། མིད་པ་གི་དེ་ཨེན་ཊི་བྷའོ་ཊིག་གི་འདི་གཉན་འཇོམས་སྤྲད་ས། གཉན་འཇོམས་སྤྲད། ཨ་ནི་ཆུ་ནང་ཚྭ་བླུགས་ནས་འདི་ཞིག་ལ་མིད་པ་ག་ག་ཅིག་ལ་ས་ནི་གཙང་མ་བཟོས་ལ་ས་ཡ། འོ་འདི་འདྲ་ཞིག་ད་ཨོ་སི་ཏུ་ཡ། ད་འདི་མིད་པ་བེད་ཨེ་འདྲ་དྲག་མི་འདུག་ད། མགོ་ཡི་ར་ང་ད་ལྟ་སིང་དྲག་ཨེ་འདྲ་དྲག་མི་འདུག་ཡ། མགོ་ད་ལྟ་ད་རང་ཞོགས་པ་ཡར་ལངས་ར་ཡ། ད་ང་ག་འདྲ་ཡོད་ན་བསམ་ས། ད་རིང་ཉི་མ་གསུམ་པ་ར་ད། ད་རང་ཡར་ལངས་དུས་སྐབས་སུ་མགོ་ད་འདོད་ཏེ་ན་ཆིང་འགྲོ་ཡ། ཨེ་འདྲ་འགྲོ་ད་བེད་ཨེ་འདྲ་སི་སང་སང་ཅིག་ཡོད་ཡ། འོ་འདི་མི་འདུག་ད་འདོད་ཏེ་ཞིག་ན་ཁོར་འགྲོ་བསྡད་དེ་ཞིག་ཡ། ཡིན་ནའི་ད་ང་ལས་ཀ་འགྲོ་ཞིག་མགོ་ཡང་དེ་ར་ཡ་ཡ་མ་རྒྱུག་དེ་ར་འོ་འདི་ཡི་ཏེ་ཞིག་ཁ་ལོ་རེ་ཚོར་གི་མི་འདུག་མ་འདུག་གཞན་པ་རོ་ཨེ་འདྲ་ཉལ་དེ་ན་ཡང་མགོ་ནས་ན་ཡ་རེ་ཞིག་ང་ཡ། འོ་ད་ལྟ་དེ་ནི་མ་ཨེ་འདྲ་ཏེ་ཞིག་ཡ་ན་ཆིང་ཆིང་བྱེད་ཀྱི་འདུག་ཡ། ཨེ་འདྲ་ཡོད། ཨ་ཡོ་ད་དེ་འདྲའི་མགོ་ན་ཡ་ཞིག་འདུག་ཡ། འདི་ཨ་མ། ཉི་མ་ང་ནི་འདི་ནི་ཡང་གཅིག་ན་ཡ་ཅིག་དང་དེ་ནི་མ་དེ་ནི་ཡང་འདི་ཟེར་མཁན་གཅིག་ན་ཡ་ཅིག་ཡོད་ར། འོ་དེ་མ་གཞི་ན་གི་མེད་ཨ་གོ། ད་ད་ལྟ་འདི་གསར་པ་རེ་ཞིག་འདི་མིག་རིལ་ན་ཡ་དང་ཅིག་ཡོད་ཨ། འོ་འདི་འདྲ་རུ་ད་ལོ་ཡ་ཡ་ལེ་ར་ན་ཚ་འདྲ་མ་འདྲ་ན་ཡོང་འདི་ཞེ་ཞིག་འདི་ཡོད་ཀུན་ཅི་སུ། ན་མ་ཉོས་མང་པོ་ན་ཡ་ཅིག་ཡ། ད་ལོ་ཡ་30་ནང་འཛུལ་སོང་ན་ཚར་དོ་ཨ། ཉང་རེ་ཞིག་ད་ཁ་འཛེམ་དགོས་འདུག་ཨ་ནི་ཁ་ལ་འོ་རེ། འཕྲོད་བསྟེན་ལ་ཡག་པོ་ད་དོ་སྣང་བྱེད་དགོས་འདུག་ར། ད་དེང་སང་དཔེ་གཟབ་གཟབ་བྱས་རེད་ཤི། ད་ལོ་ཡ་ཡ་ལེ་ར་ས་ལོ་20་བར་དུ་ད་སྐྱིད་པོ་བཏང་ར། ཟ་ཡ་དང་བཏུང་ཡ་དང་ཅིག་ཕར་ཚུར་འཁྱམ་ཡ་དང་འགྲོ་ཡ་དང་འཁྱམ་ཡ་དང་ད་ལྟ་འཁྱམ་གི་ཡ། ད་གཙོ་བོ་ཟ་ཡ་རིགས་དང་ཅིག་དེ་ཚོ་ལ་དཔེ་ཁ་འཛེམ་དགོས་འདུག་ཅིག་དོ་སྣང་བྱེད་དགོས་འདུག་ང་ཚོ། འོ་རེད། ད་ལོ་ཡ་ད་30་ནང་སླེབས་ས་ར། ད་30་ནང་སླེབས་ས་དུས་གཟབ་གཟབ་བྱས་འདུག་ཨ་ཡ་ལོ་ལོ་ཡ་མགྱོགས་ཤིག་འགྲོ་འདུག་ཨ་འདི་འདྲ་ཞིག་ད་ད་རིང་ད་ཨོ་སི་འགྲོ་ཞིག་འདུག་ད། ནི། ད་སང་ཉིན་བར་དུ་དཔེ་སིང་དྲག་དྲག་ན་འགྲིག་ས་རེད་ཡོ། འོ་དེ་ནི་ང་དེ་བརྙན་ཐུང་བཟོས་ཀྱི་འདི་ལ་འདི་ངས་ད་ང་ཁ་པར་སྐོར་ལྟ་ངས་འཁྲུག་མི་འདུག་ཡོ། ཁ་པར་ལྟ་འདུག་ཁ་པར་ལྟ་ག་འདྲ་ཞིག་ལྟ་འོ་ར། ང་མིག་རིལ་ནི་ཕར་ཚུར་ལྟ་ན་མིག་ན་གི་འདུག་ར། ཁ་པར་ལྟ་ཡ་ད་ཡོང་གི་སྐོར་མི་འདུག་ཡོད་དེ་ཕོག་ཏུ་མིག་ན་གི་འདུག་འོ་དེ་ནི་བསྟན་ཆོས་ཉལ་ས་ཡ་ཅེམ་འདུག་ཡོ། འདི་ག་ལ་དཀའ་ལས་དཔེ་བྱུང་སོང་། བསྟན་ཆོས་འདི་མགྱོགས་པོ་ཉོ་ཁོ་མ་ཉལ་གློག་སེང་མར་ཁོ་ཡོ་གཉིད་མ་ཁུག་པ་འདུག་ར་ཡོ། ཁོ་གཉིད་ཁུག་སང་གཞན་གློག་སེར་གཞན་པ་གློག་སེར་ར་ཁོ་སྐད་གི་འདུག་ཁོ་ཉལ་ཚར་མེད་ར། ང་གཅིག་ན་གཅིག་ན་ཅི་ལོ་ཁོ་ཉལ་ས་ཨ་གློག་སེ་ཨ་ནི་འཁྱག་པ་གར་ཆེ་ར་ཤི་ནི་གཉིད་ཁུག་ས་ང་། འོ་དེ་འདྲ་འགྲོ་བྱུང་སོང་། ཉི་མ་གཉིས་ཡོད་མྱངས་སོང་ང་ཡོ། ད་ད་རིང་ཉི་མ་གསུམ་པ་རེད། ད་ན་ནི་ཡོ་ཨོ་སི་འགྲོ་བྱུང་སོང་། ད་ཏིས་སྐམ་པོ་ཆགས་མི་འདུག་ལ་ཅི། སྐམ་པོ་ད་ཆགས་མི་འདུག་ཡ། ཧ་དེ་ཁ་སང་ང་འདི་ཕྱིན་པ་ཁ་ཚ་ཆུ་ཚ་བོ་ཚ་བོ་ནང་ལ་ཡ་གཟུགས་པོ་ཞིག་བཀྲུས་ཡིན་པ། དགོང་དག་མ་ཉལ་གོང་ནས་ཆུ་ཚ་བོ་ཚ་བོ་ནང་གཟུགས་པོ་ཅིག་བཀྲུས་མགོ་ཅིག་བཀྲུས་ཨ་ནི། ཏིས་ཞེས་འདི་ཕྱིན་པ། སི་སང་སང་འགྲོ་ཕྱིན་ཡིན་རོ། ད་ད་རིང་ཨོ་སི་འདུག་ད་ཉི་མ། ད་སང་ཉིན་བེད་སིང་དྲག་དྲག་ན་ཨ་ནི་སེམས་པ་སྐྱིད་པོ་ཡོང་ས་ཞེས་པ་ཏིས། མགོ་ན་ཡ་དེ་ད་སྡུག་ཤོས་རེད་ཤག་ཡ། མགོ་ཏིས་ཏིས་ན་ར་ཨ་ནི་སེམས་པ་ལམ་སང་ལས་ཆག་འགྲོ་ད་ཡ་ཡོད་ཅག་སེམས་པ་ཆག་གི་ཐུག་ཡ། འོ་འདི་རེད་ཤག་ད་ད་རིང་ད་དེ་ཨ་མ་ཚ་བ་ཚིག་ནི་ཡ་ཡ་རྒྱུ་མ་རྒྱུ་ཤི་ར། དེ་ན་སྔོ་ན་ཟེར་བའི་རོ་སོང་འདུག་ཞག་རྩི་ཞེས་འདི་བཞིན་པ། ད་ང་ཚོ་ཞབས་བརྟན་ད་ལྟ་ད་གྲོལ་གྲོལ་འགྲོ་ཡོད། ད་ལྟ་ཆུ་ཚོད་ག་ཚོད་ཚར་བཞི་པ་ལ་ཚར་འགྲོ་ར། ཨོ་ནི་ད་ཉིན་མོ་ཞལ་ལག་བཀྱག་ཨ་ནི་ཁོང་ཚོ་བར་གསེང་ལ་ཕེབས་ཚང་མ་ཚར་ཞིག་ནི་ང་ཚོས་ཏིས་ངལ་གསོ་རྒྱག་ཨ་ནི་དགོང་དག་གི་ཞལ་ལག་གྲ་སྒྲིག་བྱེད་བྱེད་ནི་ར། ད་ང་ཚོ་ད་ལྟ་དེ་ཁ་ལོ་རེ་རྒན་ལགས་ཚོ་ཚར་ན་ཨ་ནི་ཞལ་ལག་བཀྱག་ཨ་ནི་ཚར་རེད། ཨོ་འདི་རེད་རེད། ད་ད་རིང་གི་བརྙན་ཐུང་འདི། འདི་རྗེས་ལ་ངེད་ཀྱིས་ད་བརྙན་ཐུང་འདི་སྟོན་འོང་ར། ང་ཚོ་ད་རིང་ཨོ་འདི་བྱེད་རེད། པ་ལག་པ་ནིར་ཟེར་དུས་ཙམ་པ་ལ་པ་ལག་བརྗོད་ར། ང་ཚོ་གི་པ་ལག་འདི་ང་རང་ཚོ་རང་གི་ཚལ་ཞིང་ནང་བཀོག་རྒྱུ་རེད་ཡ། ཨོ་འདི་ངས་ཅིག་སྟོན་འོང་ར། བཀོག་རྒྱུ་བྱས། འདི་མཉམ་དུ་ལ། པ་པ་ཡ་ཡོད། ཤིང་ཏོག་པ་པ་ཡ། པ་པ་ཡ་ང་རང་ཚོའི་ཤིང་ཏོག་ནི་ཡ། ཨ་ནི་ང་རང་ཚོ་ཚལ་ཞིང་ནང་སྐྱེས་ཡོད་ར། འོ་འདི་རང་ནི་བཀྱག་ཡིན་པ་རྒན་ལགས་ཚོ་ལ་ཡ། ཁ་སང་གཅིག་ཆེན་པོ་གཅིག་ཚོས་འདུག་ཡ། འོ་འདི་ཤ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 ་ཡིན་པ། སུ་གཅིག་ལ་ཟ་རྒྱུ་ཡོད་མ་རེད་ཡ། ངས་རྒན་ལགས་ཁ་ས་སྐུ་ཞབས་ཚོ་ཕེབས་ན་ར་ཨ་ནི་ཡ་བཀྱག་ཡིན་ར་ནི་ཡ། ད་རིང་ཤི་ནི་ཐུབ་རེད་ཡ། ཁ་སང་ནི་ཡོད་ད་ར་ཚོས་བེད་ཁོ་ར་ཚོས་ཡོད་མ་རེད། ཁ་སང་ནི་ཡ་ད་ཚོས་འགྲོ་འགྲོ་ཞིག་རེད། ད་ད་རིང་ཟ་ཡ་ལ་ཏག་ཏག་འགྲོ་རེད་ཤི་ཡ། ཨ་ནི་ད་རིང་འོ་འདི་གི་ང་རང་ཚོ་རང་ནང་ནས་སྐྱེ་རྒྱུ་ཡོད། པ་པ་ཡ་དང་ཨ་ནི་པ་ལག་འདི་ཡ། རྒན་ལགས་ཚོ་ར་ནི་འདི་ཞལ་ལག་སྐྱེལ་རག་སོང་མཉམ་དུ་ཡག་པོ་བྱུང་ཟེར་འདི་ཡ། ཨ་ནི་པ་ལག་ད་ཡ་སུ་པར་སུ་པར་ཕི་རེཤ་ཕི་རེཤ་ཕ་ནི་ང་ཚོ་ཚལ་ཞིང་ནས་བཀོག་ཡིན་པ། འོ་འདི་ངས་བརྙན་ཐུང་འདི་དེ་ལ་མཉམ་དུ་སྦྱར་བཞག་ར། མཐུད་ཤོག་སྦྱར་བཞག་འོ་འདི་བྱས་མཐུད་ཤོག་ཡ། ཨ་ནི་ཨོ་ཨ་ཅང་ཅི་རོགས་པ་སླེབས་འདུག་ཨ་ནི་ཨ་ཅང་ཅི་དང་ཀུན་འཛིན། ཨ་ནི་ཞོགས་པ་ནས་སླེབས་ས། འོ་འདི་བྱས་ཤིང་ད་ད་གིན་ནི་ང་ཚོ་བརྙན་ཐུང་ལེན་རག་མ་ས་ད་བརྙན་ལབ་ནས་ཞུ་ཡ། བྲེལ་བ་འཚུབ་འཚུབ་རུ་ཆགས་ས་ཡ། འོ་འདི་ད་ད་རིང་སྐད་ཆ་བཤད་བཞིན་པ་ནི། པ་ལག་ཚང་མ་ཟིན་ཆ་གནང་བཞག་ཁ་ས་ཆར་པ་ཆེན་པོ་རྒྱག་ས་འོ་འདི་རེད། པ་ལག་པ་ནིར་བཟོས་ཀྱི་པ་ལག་ཐོན་ས་རེད། ཐོན་ས་རེད་མ། ཨ་ལེ། ཨ་མ་དེ་འདྲ་མ་སོང་ན་ཕྱི་དྲགས་རྒྱུག་པ་ཆགས་རེད། ད་ལྟ་ཏག་ཏག་རེད་ད་དུས་ཚོད། དེ་ལ་འཚང་ཁ་ཡོད་རེད་བ། ཆེན་པོ་ཆགས་མི། ཁྱོད་ལ་ཐ་ན་ཉུང་ཉུང་ཆགས་རེད་ད་མ་ཡ། ཐ་ན་ཉུང་ཉུང་ཆགས་རེད་ད་ལེ། དེ་ཚང་མ་བརྐོ་བཞག་ནོ། ཐ་གི་ར་ཉུང་ཉུང་ཆགས་འདུག་དེ་མང་པོ་འདུག་ལེ། པད་ཚལ། པད་ཚལ་འདི་འདྲ་ཡག་པོ་སྐྱེས་ཤག་པད་ཚལ་འདི་འདྲ་ཡག་པོ་སྐྱེས་ཤག་ཕ་ཡི་ཕ་ཡི་ཟུར་ཟུར་དེ་ག་རེ་མ། ཕ་ཡི་ཟུར་ཟུར་དེ་ཊོ་མ་ཊོ་རེད། ཨ་ལུ། ཨ་ལུ་རེད་ཨ་ལེ། ཞོག་ཁོག་རེད་ཟེར། དེ་ཊོ་མ་ཊོ་རེད་ཟེར། དེ་བསོད་ནམས་དཔལ་འཛོམས་ཚང་མ་གཉིད་ཁུག་བསྡད་ཤག་ད། བསོད་ནམས་དཔལ་འཛོམས་ཁ་སང་ཆར་པ་བབས་ར། དེ་ད་ཚང་མ་འདི་འདྲ་བཟོས་ཤག་ཆར་པ་ཆུ་ཡི། ད་ལྟ་དེ་འདི་མ་ད་ལྟ་ཨ་མ་གི་དམིགས་བསལ་ག་ཡེ་ལྟ་མི་འདུག་ཨ་པོ་མང་པོ་ཞུ་ར་ཤི། འདི་མ་ཤང་ག་ཡེ་ཟ། ལ་དྭགས་ཀྱི་སེང་གེ་གི་འདུག་ར། ད་ནང་སྲིད་དང་བསྟན་ཤང་གི། བསྟན་ཤང་། ཁ་ཆུ། ག་རེ་ཟ་གི་ཡོད་ཁྱེད་ཚོ་གསུམ། བསྟན་ཤང་ག་རེ་ཟ་གི་ཡོད། ཀུན་འཛིན་ག་རེ་ཟ་ཡོད། ཨ་ལས། གང་ལ་ལྟ་གོ། ཞིམ་པོ་དེ། ཨ་ལས། ལྟ་ས་ལྟ་ས། ཡ་ཨའི་སི་ཀྲིམ་བོས་ཟེར་ཁོ། མ་བོས་ཆེ་ཡ། ཡ་ད་འདི་སུ་མོ་ཟ། ཡེ། ཐང་ཆད་ས་རེད་ད་སློབ་གྲྭ་ནས་མར་སླེབས་ནས་ཁྱོད་རང་གཉིས། ཐང་ཆད་མ། ཐང་ཆད་མ་ཟེར། ཚད་པ་ཚིག་ཟེར། ང་བསྟན་ཤང་ཐང་ཆད་ཟེར། བསྟན་ཤང་ཐང་ཆད་ལབ། ཁ་ཁུ་བྱེད་ཡོད་མ་རེད་ད་ལོ། ང་སེ་ཐང་ཆད་མ་སོང་ཟེར། ཐང་ཆད་མེད། ཡ་ཐང་ཆད་ཡ། ད་ཟ་ད་ཟ་ཨ་ནི་ཞུ་འགྲོ་རེད་ཚང་མ་ཨའི་སི་ཀྲིམ་ཚང་མ་ཞུ་འགྲོ་རེད། ལག་པ་གཅིག་གིས་འཇུས། དེ། ཅོ་ཅོ་ནང་སེ་ག་འདྲ་འཇུས་ཀྱི་འདུག་དེ། ཅོ་ཅོ་ནང་སེ་འདི་འཇུས་ཀྱི་འདུག་ཨ། ལག་པ་གཅིག་གིས་འདུག་སེ་མ་རེད། ལག་པ་གཅིག་གིས་དེ་ཤོག་གུའི་སྐབས་དེ་འཇུས། དུ་ཤེས་ཉིང་མ་རེད་ཁོ། ད་དེ་ཀུན་འཛིན་ག་འདྲ་ཡག་པོ་འཇུས་དེ་ཤི་དེ་ཤོག་གུ་གཅིག་ལག་པ་གཅིག་གིས་འཇུས་ཀྱི་འདུག་ཨ། ཨོ་འདུག་སེ་འཇུས། དེ་གཞན་པ་དེ་གིས་ཨེ་འདྲ་བྱས་ལེན་ཟེར་རེད། ཨོ་འདུག་སེ་ཟེར་རེད། Yummy, yummy, yummy. ཨོ་འདུག་དེ་རྐང་པ་བཞག་ས་དེ། རྐང་པ་བཞག་ས་ཡོད་རེད། དེ་སྐོར་བསྟན་བྱས་དང་པོ་ཉིན་གསུམ་པོ་ཤོན་ཤིག་ང་ས་ཡར་ལྟ། ཨ་དེ། དབྱངས་ཅན་ཇོ་ལགས་དེ། ཨོ་སྐུ་མཁྱེན་ཁྱོད་ཀྱིས་ཡག་པོ་བྱེད་མ་ཤེས། བའི་བའི་བའི། དབྱངས་ཅན་ཁོ་ཡག་པོ་བྱོས་ལ། ཡག་པོ་བྱོས་མ་གཏོགས། ཨོ་བའི་མ་མོ་བའི། ཡག་པོ་བྱོས་བྱོས་རྒྱུག་རྒྱུག་བའི། རྒྱུག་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 ཕོན་ལེན་ལ་འོ། ཨ་ཡོ་ཇོ་དོ། ཕོན་ཕོན་ལ། ཡ་དེ་ཅོ་ཅོ་བའི་ལ་ཅོ་ཅོ་ལབ་ཅོ་ཅོ་ལབ། བསྟན་ཆོས་ཞུ་ཨ་ལ། ཁ་ནས་ལབ། སྣང་གསལ་བའི། ཀུན་འཛིན་བའི། ད་འགྲོ། བསྟན་ཆོས་འགྲོ། ཨོ་ཡ་བའི་བའི། ད་ཤོག་བསྟན་ཆོས་ཤོག་ཨ་མ་སྦག་སྦག་འགྲོ་ཡིན་ད། འདི་ཁ་སང་ང་ན་དུས་སྐབས་སུ་བརྙན་ཐུང་རེད་དགོང་དག་འདི་ལ། དེ་ལ་དེ་ལ། དེ་མ་རེད། དེ་ལ། དེ་ལ་ཆུ། པེ་གོལ་ཆུ། ད་ཕུར་ཁ་ཆུ་རྒྱབ། དེ་དེ་ནང་ལ་བླུགས། ཁ་ཆུ་གོ། ཁ་ཆུ། ཁ་ཆུ་དེ་འདུག་ད་འདིར་ད་འདིར་མ། བསྟན་འཛིན་ཞོན་མ་རེད་གོ་ནས་མི་ཡང་། འདི་གི་ཤི། ད་མགོ་ཕུ་ཕུ་དང་ཨ་མ་མགོ་ཕུ་ཕུ་དང་། མགོ་ཕུ་ཕུ་དང་། ཆུང་། གདོང་པ་མ་རེད་ཨ་མ་གདོང་པ་མ་རེད་པེ་གོ་ལ། དེ་ལ། ལག་པ་གཉིས་ཀ་བཏང་། ལག་པ་གཉིས་ཀ། ལག་པ་གཉིས་ཀ་བཏང་། དེ་བཏང་། དེ་ལ། དེ་ཚེ་དེ་ལ། བཏང་། བཏང་བཏང་། ཕྱི་བཏང་། ཆུ་དེ། ཡོད་དེ། ཆུ་གོ་ཕེ། ཆུ་གོ། ཆུ་གོ། ཨ་མ་ལག་པ།